ད་དེ་ནས་གསལ་བྱེད་ཀ། ཀ་སྨྱུག་རིམ་གཅིག་ལ་བྱེད་ཡ་རེད། འདུག་སེ་བྱས། དེ་འདུག་སེ་ཡ་བྱས། འདུག་སེ་རྐང་པ་བྱས། འདུག་སེ་དེ་གང་དེ་དེ་ཧབ་ཤོ་ཆེན་པོ་དེ་འདྲ་མ་ཡིན་པ་བྱས། ཀ་བྱས། ཨ་ནི་ཁ་དེ་དེ་ནས་འགོ་བཙུགས། དེ་ནས་འདུག་སེ་བྱས། འདུག་སེ་མར་དེ་འདུག་དེ་ཁའི་མིག་དེ་ཚོ་མར་བཞག་པ་བྱས། ཁ། ཁ་ཁ། ད་ག་ཡིན་ནས་འདུག་སེ་བྱས། འདུག་སེ་བར་དུ་སྨྱུག་རིམ་གཅིག་ག་བྲིས། དེ་མར་རིང་པོ་མ་འཐེན་པ་བྱས། རྐང་པ་དེ་འདུག་སེ་བྱས། དེ་ནས་མ་ཐུག་ཙེ་བྱས་ནས་འདུག་སེ་འཐེན། ད་དེ་ཆུང་མ་ཚུགས་བྲིས་དུས་ཁོ་རའི་ཉམས་བྱས། ག་བྱས། ད་ང་འདུག་སེ་འདུག་སེ་ཡ། ག་ག་ག་ང་བྱས། འདུག་སེ་བྲིས་པ་བྱས། དེ་ནས་ཅ་དེ་བྲིས་དུས་འདུག་སེ་འགོ་འཛུགས། འདུག་སེ། ད་དེ་ཡང་སྨྱུག་རིམ་འདུག་སེ་བྱས་སྨྱུག་རིམ་གཅིག་ལ་བྲིས་བཞག་ཨ་ནི་བྱས་ནས་དྲང་ཀྱོག་འདྲ་མོ་དེ་འདུག་སེ། དེ་ནས་ཚུར་འཐེན་པ་འདྲ་མོ་བྱས། ཅ་བྱས། ཆ་ཡིན་ནས་འདུག་སེ། འདུག་སེ་ཡ་བྱས། དེའི་དཀྱིལ་གྱི་དྲང་ཀྱོག་དེ་དེ་འདུག་སེ་ཚུར་འཐེན། ཅ་ཆ། ད་དེ་ཇ་དེ་གཞུང་ཤིང་དེ་འདུག་ཚུར། འདུག་སེ་ཚུར་ད་མར་གུག་གུག་ཚ་པོ་འདྲ་མོ་བྱས། དེ་བྱས་ཨ་ནི་དེ་ནས་འདུག་སེ། མར་ཟག་ཆུ་དེ་བྱས། ཇ་འབྲུ་དེ་གྱེན་ལ་ཡར་ཅུང་ཟད་ཅིག་བཀྱག་པ་བྱས། ཇ་ཇ་ཇ། ཉ་དེ་ནུ་སེ་བྱས། དེ་ནས་གོ་གོ་འདྲ་མོ་བྱས། དེའི་རྩེ་དེ་ནུ་སེ་བྱས། ཨ་ནི་ཡ། ལྡེམ་གང་དེ་བྱས། ཇ་ཇ་ཇ་ཉ་བྱས།